དུས་རབས་21གི་བླ་ན་མེད་པའི་སྟོན་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ང་སྐབས་18པའི་མདོ་སྨད་སྤྱི་འཐུས་འོས་མི་ལ་ལངས་ཀྱི་ཡོད། ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཀྱིས་བརྙན་ཅིག་བཟོ་ཐུབ་ན་ཡག་པོ་འདུག་ལབ་ནས་དེ་འདྲའི་གི་བསམ་ཚུལ་དང་དགོངས་ཚུལ་གསུང་གི་འདུག་འདི་གིས་དེ་རིང་བརྙན་འདི་བཟོ་གི་ཡོད། རྩ་བའི་ང་རང་གི་ད་ངོ་སྤྲོད་ཆ་ཚང་ཅིག་ངོ་དེབ་བརྒྱུད་ནས་དྲིལ་བསྒྲགས་བྱས་ཟིན་པ་ཡིན། ཡིན་ན་ཡང་ད་བརྙན་འདི་བརྒྱུད་ནས་རང་ཉིད་ཀྱི་ངོ་སྤྲོད་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། ངའི་མིང་ལ་ལྷ་མོ་བཀྲ་ཤིས། ང་སྐྱེས་ས་ཨ་མདོ་རྨ་ཆུ། ད་ལྟའི་བསྡད་ས་འདི་ས་གནས་དོན་གྲུབ་གླིང་གཞིས་ཆགས་ཡིན། ཆུང་དུས་ནས་རྒྱ་གར་ལ་སླེབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་མ་སུ་རི་བོད་ཁྱིམ་ནས་འཛིན་རིམ་12བར་དུ་སློབ་སྦྱོང་བྱས། ད་ང་འཛིན་རིམ་12ཐོན་ཡ་དེ་2010ལོ་རེད། སློབ་གྲྭའི་སྐབས་ལ་ཡིན་པ་ཡིན་ན་སློབ་གྲྭའི་རྒན་བདག་དང་སྤྱི་བཏང་སློབ་ཕྲུག་ཡར་རྒྱས་ཚོགས་པའི་གསར་འཛུགས་ཀྱི་ཚོགས་མི་ཞིག་ཡིན། དེའི་རྗེས་ལ་ཉེ་བའི་གཙུག་ལག་རབ་འབྱམས་པ། BBA སྦེང་ལོར་མཐོ་སློབ་ནས་བྱས། གཙུག་ལག་རབ་འབྱམས་པ་IMS Unison University ནས་MBA ཐོག་སློབ་སྦྱོང་བྱས་ཡིན། ད་འདས་པའི་ལོ་17ལྷག་ཅིག་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་། དེའི་ནང་ནས་ཡང་ད་ལོ་10ལྷག་ཚོགས་པ་འདྲ་མིན་ནང་ལོགས་ལ་ཚོགས་གཙོ་རང་གིས་འགན་འཁུར་ནས་ད་ལས་ཀ་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་སོང་། སོ་སོས་ཀྱི་ལས་ཀ་གང་བྱས་ཡོད་པ་ཕྱི་མིག་ཅིག་བལྟས་ནས། སྙིང་བསྡུས་འདྲ་ཅིག་ཞུ་བ་ཡིན་ན། བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་རྒྱུན་སྐབས་18པའི་ཚོགས་གཙོའི་འགན་འཁུར། དེའི་སྐབས་ལ་སྐུའི་དགོས་འདུན་གོ་སྒྲིག་ཚོགས་ཆུང་གི་ཚོགས་མི། མདོ་སྨད་གཞིས་བྱེས་གཉིས་ཀྱི་ཚབ་བྱས་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་གྱ་སྟོན་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་གསེར་གྱི་རྟགས་མ་ཕུལ་ཡས་ཀྱི་གོ་སྐབས་བྱུང་། ལྡེ་ར་ལྡུན་ཆོལ་གསུམ་གཟའ་མཇུག་སྐྱིད་སྡུག་ཚོགས་པའི་ཚོགས་གཙོའི་འགན་འཁུར་བའི་སྐབས་ལ། ཚོགས་པའི་ངོས་ནས་རྗེ་ཙོང་ཁ་པ་སྐུ་མྱ་ངན་ལས་འདས་ནས་ལོ་ངོ་600འཁོར་བའི་དུས་དྲན་དང་སྟབས་བསྟུན་ནས། ང་ཚོ་ཚོགས་པའི་ངོས་ནས་རྗེ་ཙོང་ཁ་པ་སྐུ་ཚེ་གི་ལོ་རྒྱུས་དང་། པཎ་གྲུབ་17གྱི་རྣམ་ཐར་པར་རིས་འགྲེམས་སྟོན་གཟབ་རྒྱས་ཤིག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་གོ་སྒྲིག་བྱས་གོ་སྐབས་བྱུང་། དོན་གྲུབ་གླིང་ས་གནས་ཀྱི་རྒྱུན་ལས་ཚོགས་གཙོ་ཐེངས་གཉིས་བྱས་པའི་སྐབས་ལ་ཡིན་པ་ཡིན་ན། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། རྣམ་པ་ཚོས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་ངོ་30འཁོར་བའི་དུས་དྲན་སྲུང་བརྩི་དང་མཆོད་འབུལ་སྨོན་ལམ་གཟབ་རྒྱས་ཅིག་ས་གནས་དོན་གྲུབ་གླིང་ལ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། དེའི་སྐབས་ལ་ཡིན་པ་ཡིན་ན་མི་རྒན་པ་ད་ལོ་30བཙན་བྱོལ་ལ་སླེབས་ནས་ལོ་30་40ལྷག་ཅིག་རིང་ལ་ད་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཅིག་ཞུ་མྱོང་མེད་ལབ་ནས་དེ་འདྲའི་གི་གསུང་གི་འདུག་འདི་ཚོ་ལ་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཇལ་ཁ་ཅིག་གོ་སྒྲིག་བྱས། འདི་དང་མཉམ་དུ་ད་ང་ཚོ་རྒྱུན་ལས་གསར་པ་ཆགས་བསྡད་ཡོད་རེད། དེ་ལོ་ཆུང་ཆུང་འདྲ་ཆགས་བསྡད་ཡོད། དེ་ཡིན་དུས་ང་ཚོ་གཞོན་པ་དང་མི་རབས་རྒན་པ་གི་བར་ལ་འབྲེལ་ལམ་ཡག་པོ་ཅིག་དགོས་ཡོད་པ་དང་། ང་ཚོ་ནང་ཁུལ་ལ་འཆམ་པོ་དགོས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་བོད་ལ་ལུགས་སྲོལ་ཅིག་ཡོད་རེད། ལོ་གསར་ལ་ལོ་དཀར་སྤྲད་ཡ་དང་གི་ལུགས་སྲོལ་འདི་ང་ཚོའི་གཞིས་ཆགས་ལ་ད་འགོ་འདིའི་སྐབས་ལ་ད་ཅིག་གཞིས་ཆགས་ལ་ང་ཚོ་མི་ཚང་རེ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 ་ལ་ལོ་གསར་སྐབས་ལ་ལོ་དཀར་ཅིག་སྤྲད་པ་ཡིན་ན། འདི་ང་ཚོ་འཆམ་མཐུན་རེད། ང་རང་ཚོ་ནང་ཁུལ་གཅིག་གིས་གཅིག་ལ་ད་བརྩེ་བ་ལས་ད་བརྩེ་སེམས་ལས་ད་ལྷག་པར་དུ་མི་རབས་རྒན་པ་ད་རྫོགས་འགྲོ་གི་ཡོད་རེད། འདི་ཚོའི་གི་ལོ་རྒྱུས་ཡིན་ནའི་ད་ང་ཚོ་མི་རབས་གཞོན་པ་ལ་ཅིག་ཧ་གོ་ན་ལས་དེ་འདྲའི་གི་བསམ་བློ་སྒང་ནས་ད་ང་ཚོ་ལོ་གསར་གྱི་ལོ་དཀར་སྤྲད་ཅིག་འགོ་ཚུགས་ཡིན། འདི་ཡིན་པ་ཡིན་ན་ད་མི་རབས་རྒན་པ་དེ་ཚོ་དཔེ་དགའ་བོ་བྱེད། དངོས་གནས་དེ་རིང་ད་ལོ་གསར་འདི་ད་བོད་ལ་སླེབས་པའི་སྤྲོ་སྣང་ཅིག་བྱུང་སོང་ལབ་ནས་དཔེ་དགའ་སྣང་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་ཅིག་ང་ཚོ་ད་ས་གནས་སྐབས་ལ་ཡིན་པ་ཡིན་ན་དེ་འདྲའི་ལས་འགུལ་སྤེལ་གྱི་གོ་སྐབས་ཅིག་བྱུང་སོང་ཞུ་ཡ་ཡིན། སྤྱི་བཏང་སློབ་ཕྲུག་ཡར་རྒྱས་ཚོགས་པའི་ཚོགས་གཙོའི་འགན་འཁུར་བའི་སྐབས་ལ་ཡིན་པ་ཡིན་ན། གཞོན་སྐྱེས་ཀྱི་མདུན་ལམ་རེད། གཞོན་སྐྱེས་སྐྱེད་སྲིང་རེད། འདི་ཚོ་ལ་དམིགས་ནས་སྤྱི་བཏང་སློབ་ཕྲུག་ཡར་རྒྱས་ཚོགས་པའི་ངོས་ནས་འཛིན་རིམ་12ཐོན་འགྲོ་མཁན་དེ་ཚོ་ལ་ཅིག་མ་འོངས་པའི་མདུན་ལམ་དང་དེ་འབྲེལ་ནས་ང་ཚོ་གཏམ་བཤད་བྱས་ཡ་དང་འདི་འདྲའི་གོ་སྐབས་བྱུང་ཡོད་རེད། གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་ད་འཛིན་རིམ་12བར་དུ་བོད་པའི་སློབ་གྲྭ་ཅིག་ནང་སློབ་སྦྱོང་བྱས་བསྡད་ཡོད་རེད། ད་འདི་ནི་སོ་སོས་ཀྱི་རྒྱ་གར་སྤྱི་ཚོགས་ཅིག་ནང་སློབ་སྦྱོང་བྱ་གར་འགྲོ་གི་ཡོད་རེད། དེ་སོ་སོས་ཀྱི་མི་ཚེ་གི་མདུན་ལམ་གསར་བ་ཅིག་ད་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སོ་སོས་ཀྱི་སློབ་ཚན་གང་གླེང་བ་འདི་དང་འབྲེལ་ནས་མཐོ་སློབ་ག་འདྲས་ཤིག་གདམ་དགོས་ཡོད་མེད། སྤྱི་ཚོགས་གསར་བ་ཅིག་ནང་ལོགས་ལ་རང་ཉིད་ཀྱི་འཕྲོད་བསྟེན་སྒང་ནས་ཡིན་པ་ཡིན་ནའི་རེད། བསམ་བློ་སྒང་ནས་ཡིན་པ་ཡིན་ནའི་སོ་སོའི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་པ། དེ་འདྲའི་སྒང་ནས་ང་ཚོ་གཏམ་བཤད་བྱས་དང་ཟབ་སྦྱོང་བྱས་དེ་འདྲའི་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། སྤྱི་ཚོགས་ནང་ལོགས་ལ་སྤྱི་པའི་ལས་ཀ་བྱས་ཏེ་ཡང་ཅིག་ལས་སླ་པོ་མེད་པ་དེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་རང་ཉིད་སོ་སོ་ལ་མཚོན་པ་འདྲ་ཡིན་པ་ཡིན་ན། བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བྱས་པའི་སྐབས་ལ་རང་ཉིད་ཚོགས་གཙོ་ད་ད་ལྟ་བར་དུ་ལོ་ཆུང་ཤོས་ཅིག་དང་། ས་གནས་རྒྱུན་ལས་བྱས་པའི་སྐབས་ལ་ཡིན་པ་ཡིན་ན་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་ལོ་ཆུང་ཤོས་ཅིག་ཆགས་བསྡད་ཡོད། དེ་འདྲས་ཀྱི་ད་ཅིག་ག་ལབ་དགོས་རེད། ཉམས་མྱོང་། རྩ་བའི་ང་འདྲ་ཡིན་པ་ཡིན་ན་སློབ་སྦྱོང་གི་རྒྱབ་ལྗོངས་འདྲ་ཡིན་པ་ཡིན་ན་ཚོང་གི་འཛིན་སྐྱོང་དང་ཚོང་ལས་སྡེ་ཚན་གྱི་སྒང་ནས་སློབ་སྦྱོང་བྱས་ཡོད་རེད། སློབ་གྲྭའི་སྐབས་ལ་མ་ཤེས་པ་མང་པོ་ཅིག་ལས་ཀ་དངོས་སུ་བྱས་པའི་ཉམས་མྱོང་འདི་གིས་དངོས་གནས་ཅིག་ངོ་མ་ང་ཚོས་དེབ་ཅིག་ནང་བྲིས་པ་དང་ཅིག་སྦྱང་བ་དེ་འདྲ་ཡོང་གི་ཡོད་རེད། དེ་ལས་ད་ཁ་གསལ་ཡ་དང་གཏིང་ཟབ་པ་ཅིག་འགོ་ཚུགས་ཡ་དེ་འདྲ་དེ་ཡོང་གི་འདུག་དེ་ཡིན་དུས་ད་འདས་པའི་ལོ་17ལྷག་ཅིག་ནང་ལོགས་ལ་ད་ཕྱི་མིག་ཅིག་བལྟས་ནས་ལྟ་བ་ཡིན་པ་ཡིན་ན། སྙིང་སྟོབས་ཅིག་དང་སེམས་ཤུགས་ཅིག་དང་མ་འོངས་པ་ཡིན་ན་ལས་ཀ་བྱེད་དགོས་ཀྱི་འདུག་ངས་འགན་འཁུར་དགོས་ཀྱི་འདུག་ལབ་བསམ་བློ་ཅིག་ཡོང་གི་འདུག་ཚོགས་པའི་འགན་འཁུར་བའི་སྐབས་ལ་ཡིན་པ་ཡིན་ན་ད་རང་ཉིད་ཀྱི་ལས་རོགས་ལྷག་བསམ་རྣམ་དག་རག་པའི་རྒྱུ་མཚན་ལ་བརྟེན་ནས་མི་ཡག་པོ་རྐྱང་རྐྱང་རག་པའི་རྒྱུ་མཚན་ལ་བརྟེན་ནས་ལས་དོན་གང་བྱས་པ་ཡིན་ན་ལས་འགུལ་སྤེལ་བ་ཙམ་མ་ཡིན་པ་སྤྱི་ཚོགས་ཁྲོད་ལ་ནུས་པ་ཐོན་ཐུབ་པ་ཅིག་བྱུང་བ་ཅིག་སོ་སོ་གིས་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཡིན་པ་ཡིན་ན་དངོས་གནས་སོ་སོ་ལས་ཀ་གང་བྱས་པ་དེ་ལ་ཅིག་འགྱོད་པ་སྐྱེ་ཡ་འདྲ་རྩ་བ་ཉིད་ནས་མེད། སོ་སོ་སྤོབས་པ་ངང་ནས་ལས་ཀ་གང་བྱས་པ་དེ་འགྲིག་ཤག་དཀའ་ལས་རྒྱབ་ཡིན། ལྷག་བསམ་རྣམ་དག་བྱས་ཡིན། སོ་སོ་གི་ནུས་པ་ཡོད་ཚད་བཏོན་ཡིན། འབྲས་བུ་ཐོན་སོང་ལབ་ཡ་ཅིག་བསམ་བློ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས་ང་ཚོ་ཚང་མ་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད། དེ་ཙམ་མ་ཡིན་པ། བོད་ནང་བསྡད་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་གི་མགྲིན་ཚབ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ལ་འགན་འཕར་མ་ཅིག་ཡོད་པ་དེ་སོ་སོ་ཡིན་པ་ཡིན་ན་ག་དུས་ཡིན་ན་དྲན་གྱི་ཡོད། དེ་ཡིན་དུས་ད་ལྟའི་ད་བོད་ནང་གི་གནས་སྟངས་རེད། རྒྱལ་སྤྱི་གི་འགྱུར་ལྡོག་རེད། བཙན་བྱོལ་ནང་གི་གནས་སྟངས་རེད། བོད་ཀྱི་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ད་རང་ཉིད་ཀྱི་འཕྲོད་བསྟེན་སྒང་ནས་རེད། རང་ཉིད་ཀྱི་ད་ཤེས་ཡོན་གྱི་གནས་ཚད་སྒང་ནས་རེད། ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་འགན་འཁྲི་སྒང་ནས་རེད། ཕྱོགས་ཡོངས་ནས་བལྟས་ཡོང་དུས། སྐབས་18ཀྱི་བོད་མི་མང་སྤྱི་འཐུས་ལ་ལངས་དགོས་ཀྱི་འདུག་ལབ་ཡ་ཅིག་བསམ་བློ་ཡོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ང་སྐབས་18པའི་བོད་མི་མང་སྤྱི་འཐུས་ལ་ལངས་ཀྱི་ཡོད། གལ་སྲིད་རྣམ་པ་ཚོའི་ངོས་ནས་ང་ལ་སྐབས་18པའི་སྤྱི་འཐུས་ལ་བདམས་པ་ཡིན་པ་ཡིན་ན། རང་ཉིད་ཀྱི་ཁས་ལེན་དམ་བཅའ་ཟིན་ནས་ད་དམིགས་བསལ་བྱེད་ཡ་གང་ཡང་མི་འདུག་ཡིན་ན་ཡང་གཙོ་བོ་དེ་ད་ལྟ་བར་དུ་ལས་ཀ་གང་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཉིས་ཕན་དབུ་མའི་ལམ་གཞི་ལ་བཞག་ནས་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་ཡིན། དེ་ཡང་སོ་སོའི་ངོས་ནས་ནུས་པ་གང་ཡོད་དུས་ཚོད་གང་ཡོད་ཆ་ཚང་ཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཏང་གི་ཡིན། ལྷག་པར་དུ་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བློ་ཕམ་མ་ཡོང་བ་ཅིག་བརྒྱ་ཆ་100ནས་100ངས་ཁས་ལེན་དམ་བཅའ་ཡིན་ལབ་ནས་ཞུ་ཡ་ཡིན། ད་མདོ་སྨད་པ་རྣམ་པ་ཚོའི་ངོས་ནས་ང་ད་ཅི་ག་ལ་བར་སྐབས་18པའི་བོད་མི་མང་སྤྱི་འཐུས་ལ་འོས་ཤིང་འཚམས་པ་ཅིག་གཟིགས་པ་ཡིན་ན་ང་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ག་རང་ཡིན། བཀའ་དྲིན་ཆེ།